ཕ་མེས་ཀྱི་གཅེས་ནོར་འཚོལ། རིག་གནས་ཀྱི་སྦྲང་རྩི་མྱོང་། དྲ་གྲོགས་ལྷན་རྒྱས་ཁམས་བཟང་། ང་ཨ་ཁུ་བྱམས་པ་ཡིན། ད་དེ་རིང་ང་ཚོའི་གཅེས་ནོར་གྱི་ཚན་པ་གི་ནང་དུ་ཁྱེད་ཚོ་ལ་དམིགས་བསལ་གྱི་སྐུ་མགྲོན་ཞིག་ངོ་སྤྲོད་བཟོ་རྒྱུ་ཡིན། དེ་ནི་ང་རང་གི་ཨ་ཕ་སྟེ། ད་ལོ་དགུང་ལོ་79ལ་ཕེབས་པའི་ངའི་ཨ་ཕ་རེད། ཅི་འདྲ་འདུག་ང་གཉིས་སུ་རྫི་ས་རེད། ད་སྔོན་ཆད་ང་གཉིས་མཉམ་པོ་པར་རྒྱག་དུས། ཨ་རྒན་བྱམས་པ་ཁྱོད་ཀྱི་ཨ་ཕ་དུ་ཡིན་སམ། ཁྱོད་ཤ་ཉེ་ཡིན་ས་རེད་པ་ཟེར་དེ་འདྲ་ཟེར་རེད། དེ་འདྲ་ཟེར་མཁན་མང་པོ་ཡོད། ད་ང་ཆུང་ཆུང་སྐབས་ནས་ཨ་ཕ་གི་བག་ཆགས་ཟབ་ཤོས་བཞག་རྒྱུ་དེ་ནི་ང་ཚོ་གི་ཕ་ཡུལ་གྱི་རྒན་རྟགས་སུ་གཞས་འཁྲབ་རྒྱུ་ན་དང་ཕ་ཡུལ་གྱི་བྲོ་འཁྲབ་རྒྱུ་ན་ལ་དང་འཕྲིན་ལས་འབུལ་རྒྱུ་དེ་འདྲ་ཡིན། ད་ང་ཡུན་རིང་པོ་ཅིག་རེད་ཚར་དུས་ཕ་ཡུལ་ནས་ཁ་བྲལ། ཕ་མ་དང་ཁ་བྲལ། གྲོང་ཁྱེར་ཁྲིན་ཏུའུ་ལ་ཚར་དུས་ཨ་ཕ་གི་ལྷ་རྒྱུ་མང་པོ་ཅིག་བརྗེད་སོང་ཙང་དེ་རིང་གསར་དུ་ཡོང་གཞུང་ཞིག་བཟོ་དགོས་ཀྱི་འདུག་དེ་ནས་ཁྱོད་དེ་རིང་ནས་གྲ་སྒྲིག་བཟོ་ཡ་འཕྲིན་ལས། དེ་ལས་ད་དེ་ལས་སྙུན་ལུས་ཤིག་ཟེར་གྱི་གྲ་སྒྲིག་བྱེད། སྙུན་ལུས། དགེ་ལུས་ཟེར་གྱི། དགེ་ལུས་ཟེར། ངོ་མ་ངོ་མ་དེ་ཕི་ཁྲེལ། ང་ཚོ་པོ་དེ་དེ་ཁྲེལ་ལུས་ཟེར། ད་དགེ་ལུས་ཟེར་ལ་དགེ་གི་རི་པ་གི་ལས་ད་དུ་ནོ་ཡི་དེ་ནི་འབའ་ཞིག་ཡོད། དགེ་གི་རི་པ། དགེ་ལུས་ཟེར་ངེས་ཀྱི་མ་རེད། དེ་རིང་དགེ་ལུས་ཟེར་གྱི་ཡོད་ན་ངེས། འོ་ཡ། དེ་དགེ་ལུས། དེ་ནི་དགེ་ལུས་ཀྱི་འབོ་གི་རེད། ཡ་ན་ཡོད། དགེ་ལུས་ཀྱི་འབའ་ཞིག་ད་འདི་དགེ་ལུས་ཟེར་ང་ཅི་ཟེར། དགེ་གི་རི་པ། དགེ་གི་རི་པ། ངེད་གི་ད་ཅི་འབོ་རེད། རེད། ག་ས་ཅི་བཤད་གི་ཅི་རེད། ངའི་ཨ་ཕ་གི་ཅི་འདྲ་ཞིག་འབོ་དེ་ཅི་ལྟ་རོགས་བྱེད་ཨ། དེ་ནས་མེ་ཏོག་མ་ལས་མེ་ཏོག་ལས་ཟེར་གྱི་ཡོད་ལ་ད་དེ་ཅི་འབོ་རེད། རེད། ཅི་འདྲ་ད། ངའི་ཨ་ཕ་གི་འཕྲིན་ལས་འབུལ་དང་། ད་རེད། ད་དེ་ཡག་མོ་བྱས། ད་འདི་ཕྱི་གཏོང་བྱས་ན་ངེད་ཀྱི་སྔོན་མ་བྲོ་ཅིག་ཡིན་ད་པ་ཨ་རེད། ཨ་ཅི་ད་བྲོ་རེད། བྲོ་མ་རེད་བ། དེ་གཞས་རེད། གཞས་རེད། དེ་བྲོ་ཞིག་ཨ། དེ་འདི་ཡང་འདི་ཅི་འདྲ་ཆོག་ག་དེ་གཞས་ཆོག་ཞིག་ཡ། ད་དེ་ཡང་དེ་ཆོག་ཞིག་ཡོད་རེད། ཆོག་ཞིག་ཡ། ཆོག་ནའང་། ཆོག་ཞིག་ཡ། ངས་དེ་བྲོ་ཡིན་ནོ་ལ་ཆོག་བྲོ་མ་རེད་གོ། ཆོག་ན་མི་ཆོག་ད་དེ་ཆོག་ཨ་རེད་ངས། རེད་རེད་རེད། ད་དེ་གི་ཆོས་ཅི་བཤད་ཅིག་ཨོ་ཡ། ད་འདི་འདི་ཨོ་ཡ་དེ། ད་རེད། ངོ་མ་ཆོས་ཅི་ད་ནོར་ད་རེད་འདི་གི་གོ། ངོ་མ་ལོ་ཤུགས་ཀྱི་ཆོས་ཅི་ད་ནོར་ད་ད་རེད་འདི་ག་ད་ཁ་སང་ཨ་ཕ་དེ་ངོ་མ་འདི་ལ་བྲོ་ཆོས་ཅི་ད་ལ་ལས་ཅི་ལ་སྤྲོ་མོ་དགའ་ཡ། ད་ང་རང་གི་ཡིན་ན་ཅི་ནས་ལ་ཨ་ཕ་ང་གཉིས་སྐད་འདྲ་པོ་འགྲོ་གི་ཡོད། ད་ང་གཅིག་གི་དེ་རིང་སང་ཉིན་འདྲ་གི་སྐད་ཅིག་ཡོད་ཀྱི་དེ་ཨ་ཕའི་གི་བཀའ་དྲིན་ཡིན། ཡིན་ན་ལ་ཨ་ཕ་སྒྱུ་རྩལ་ལ་དགའ་པོ་ཡོད། ད་ང་རང་གི་ངོས་ནས་བཤད་ན་སྒྱུ་རྩལ་ལ་ཏོག་ཙམ་བག་ཆགས་བཞག་ཡ་དེ་ཨ་ཕ་གི་བཀའ་དྲིན་ཡིན་ས་རེད། དེ་ནས་ང་གཅིག་ད་རེས་ཕ་ཡུལ་གི་ང་གཅིག་བྲོ་ཡག་མོ་ཆགས་ཀྱི་དེ་ག་ནས་ང་གཅིག་བྲོ་ཆགས་ཡོད་རེད། བྲོ་ཆགས། བྲོ་འདྲ་མི་འདྲ་ཆགས་ཡོད་རེད། དེ་རེད། ལོ་ཆུང་པོ་རེད་ས་རེད་ཆུང་། ཀྲུང་དབྱང་གི་ཚད་ཆོག་ཐུ་ལེ་ཨ་རི་བ་མི་ཚད་བྲོ་ཆོག་གི་རེད། བྲོ་ཅི་ཡོད་རེད། ཧེ་དབུ་ཅི་ས་ཧ་མ་དེ་བྲོ་ཟེར། ཕ་ཡུལ་གི་བྲོ། བྲོ་འདྲ་མི་འདྲ་བ་རེད། ད་བྲོ་གཞས་ལ་ད་ཡིན་ན་ནམ་མཁའ་སྔོན་པོ་མིན་ན་རྒྱ་མཚོ་སྔོན་པོ་སྔོན་པོ་འདྲ་གཉིས་ཀོ་ལ་དབྱེ་ཡི་མེད་འདྲ་པི་ཞིག་ཟེར་ན་ད་གོ་ནོ་ཡིན། རེད་རེད། ད་དེ་བྲོ་དེ་ཅི་ཙ་དེ་བྲོ་དེ་ང་ཅི་ཙ། ཨ་ཡ། ཨང་ཁོ་ཁོ་ཡོད་འདུག་ཉོ་དེ་ཚོ་དུ་པ་ར་ཁ་གི་ལ་ཡིན་ཡ། རེད་རེད་རེད། ཅི་འདྲ་འདུག་ད་ང་ཚོ་གི་ཨ་ཕ་གི་བྲོ་དེ་འཆམ་ལུགས་ཅི་འདྲ་འདུག་ད་སྔོན་མ་ངས་ཚིག་གཅིག་བྲིས་མྱོང་། ལ་གཅིག་ལ་གཉིས་ལ་མོ་ཟེར། ལ་དང་པོ་རྒྱག་དུས་ཕ་ལོ་དྲན། ངའི་དྲིན་ཆེན་ཕ་ལོ་ལུས་དྲན་ཏེ། གོས་དྲོན་པོ་གོན་མཁན་ཕ་ལོ་རེད་ཟེར། ང་ཚོ་སྔོན་མ་གི་ནས་ད་ང་རང་གི་ཆུང་དུས་སྐབས་ནས་ལ་ཨ་ཕ་གི་ལག་པ་གི་བྲིས་ནས་ང་ཚོ་ལ་ད་ལྷན་པོ་རྒྱག་ནས་སྐད་མང་པོ་བྱས་མྱོང་། དེ་ལ་གཅིག་ལ་གཉིས་ལ་མོ་ཟེར། ལ་གཉིས་པ་རྒྱག་དུས་མ་ལོ་དྲན། ངའི་དྲིན་ཆེན་མ་ལོ་ལུས་དྲན་ཏེ། ཟས་ཞིམ་པོ་བཞེས་མཁན་མ་ལོ་རེད་ཟེར། ད་ང་ཚོ་ས་ཆ་གང་ན་འགྲོ་ན་ཡང་ཨ་མའི་གི་ལག་ཟས་དེ་ནི་ཞིམ་ཤོས་དེ་རེད། དེ་བཞིན་དུ་ལ་གཅིག་ལ་གཉིས་ལ་མོ་ཟེར། ལ་གསུམ་པ་རྒྱག་དུས་དགེ་རྒན་དྲན། ངའི་དྲིན་ཆེན་དགེ་རྒན་ལུས་དྲན་ཏེ། བཟང་ཡོན་ཏན་བསླབ་མཁན་དགེ་རྒན་རེད་ཅེས། ད་ང་ཚོ་ལ་ཡོན་ཏན་ཕྲན་བུ་ཙམ་ཅིག་ཡོད་ལ་དེ་ཚང་མ་ནི་དགེ་རྒན་དང་གྲོགས་པོ་དང་ཡོད་ཚད་ཀྱི་བཀའ་དྲིན་རེད་བསམ་གི་རེད། བཀྲ་ཤིས་བདེ་ལེགས།